ཚོ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་ངའི་བརྙན་ཐུང་གཟིགས་ག་ཕེབས་པར་ཐུགས་རྗེ་ཆེ། རྣམ་པ་ཚོས་ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཡོད་ན་རྣམ་པ་ཚོས་ལའིཀ་སབ་སི་ཀ་རའིབ་ཤེར་དེ་ནང་བཞིན་དྲིལ་བུ་འདི་རྡུང་ཡ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། དྲིལ་བུ་འདི་རྡུང་བ་ཡིན་ན་རྣམ་པ་ཚོས་རྗེས་མ་ཡང་ངའི་བརྙན་ཐུང་གསར་པ་སླེབས་པ་དང་ཡང་ལྟ་ཐུབ་རེད་ཞུ་ཡ་ཡིན། ཨ་ནི་ཁ་སང་འདུག་ཨ་ནི་ཅིག་བརྙན་ཐུང་བཟོ་དགོས་བཟོ་དགོས་བསམ་བྱས་ད་རྒྱུན་རིང་པོ་ཅིག་ལྷག་སོང་། དེ་ཡིན་དུས་ཙམ་པ་ཡང་རྣམ་པ་ཚོ་ལ་ཡང་དགོངས་དག་ཞུ་ཡ་ཡིན། ད་འདི་ལྷག་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ངེད་ཀྱི་རྒྱང་བསྒྲགས་ཡོད་རེད་བ། འདི་ཡིན་ནི་ཅིག་འཕྲོ་བརླག་འགྲོ་ཅིག་འགྲོ་བྱས། ཨ་ནི་ད་ད་ལྟ་ཁྱེད་རང་གིས་གཟིགས་བཞིན་པ་དེ་རེད། ངས་དེ་ང་ཚོ་གི་ཨའི་ཕོན་ཡོད་རེད་བ། དེ་བེད་སྤྱོད་བཏང་བྱས་ཨ་ནི་སྐད་ཆ་བཤད་ཀྱི་ཡོད། དེ་རིང་གི་ང་ཚོ་གི་བརྗོད་གཞི་ཅིག་ཡོད་རེད་བ། དེ་ལག་དམར་རྩད་གཅོད་དང་མི་གསོད་ཁྲག་སྦྱོར་དང་དེ་འདྲ་གའི་དམིགས་བསལ་འབྲེལ་བ་མེད། ད་ང་རང་ད་ལྟ་ཀེ་རེ་ལ་ཡོད་དུས་ཙམ་པ་ཡང་ཀེ་རེ་ལ་གི་ལོ་གསར་ད་ལྟ་ཡོངས་གྲགས་ལ་ཡང་ཁོང་ཚོ་ཨོ་ནམ་ལབ་ཀྱི་འདུག་བ། དེ་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཅིག་ཁྱེད་རྣམ་པ་ཚོ་ལ་ཡང་ཅིག་མ་བཤད་ན་བསམ་སོང་། ད་རྒྱབ་ལྗོངས་ཀྱི་གནས་ཚུལ་དེ་མ་བཤད་གོང་ལ་ཡ་ཨ་ནི་ངེད་ཀྱི་ཀེ་རེ་ལ་གི་གནས་སྟངས་འདྲ་བོ་ཅིག་ག་སོག་རེད་ཐུང་ཐུང་ཅིག་མ་དེ་ནི་མ་བཤད་ན་བསམ་སོང་། ད་ཀེ་རེ་ལ་འདྲ་བོ་ཆ་བཞག་པ་ན་རྒྱ་གར་གྱི་ལྷོ་ཕྱོགས་ཀྱི་མངའ་སྡེ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མངའ་སྡེ་གི་ག་སོག་རེད་རྒྱལ་ས་དེ་ཊི་ཝན་ཌྲམ་ཆགས་ཀྱི་འདུག་ད་ཀེ་རེ་ལ་གི་མི་མང་ལ་ཡ་མ་ལི་ཡ་ལི་ལབ་ཀྱི་འདུག་བ། ཨ་ནི་ཁོ་རང་སྐད་ཅིག་ཡོད་རེད་བ། དེ་ལ་མ་ལི་ཡ་ལམ་ལབ་ཀྱི་འདུག་རེད་བ། ཨ་ནི་ཁོ་རང་གི་མ་ལི་ཡ་ལམ་རེད་བ་སྐད་དེ་ཨ་ནི་འབྱུང་ཁུངས་དེ་སཾ་སྐྲྀཏ་ང་ཚོ་ད་ལྟ་ལེགས་སྦྱར་གྱི་སྐད་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་ས་རེད། ད་ཀེ་རེ་ལ་འདྲ་བོ་ཆ་བཞག་པ་ཡིན་ན་ང་ཚོའི་རྒྱ་གར་ནང་ལ་མངའ་སྡེ་28ཡོད་རེད་བ། དེ་ནང་ལོགས་ནས་ཨ་ནི་ཅིག་ཤེས་ཡོན་གྱི་ཚད་མཐོ་ཤོས་དེ་ཆགས་ཀྱི་འདུག་དེ་བརྒྱ་ཆ་དེ་94རེད་ཤག་ད་ང་རང་གི་དོ་སྣང་འདྲ་བོ་ག་རེ་བྱུང་ལབ་པ་ཡིན་ན། ཅིག་མཚམས་མཚམས་ང་རང་ཅིག་ཟ་ཁང་དང་དེ་འདྲའི་ཡར་མར་འཆམ་འཆམ་འགྲོ་དུས་ཙམ་པ་སོ་སོ་གི་ག་རེ་དོ་སྣང་བྱུང་ལབ་པ་ཡིན་ན། ཅིག་ཟ་ཁང་དང་ཨ་ནི་ཅིག་ཚོང་ཁང་དང་དེ་འདྲ་ནང་ལས་ཀ་བྱེད་མཁན་ཡོད་རེད་བ། འདི་ས་གནས་ཀྱི་མི་ལས་ཀ་བྱེད་མཁན་དཔེ་དཀོན་པོ་འདུག་མང་ཆེ་འདྲ་བོ་ཅིག་ང་ཚོ་ད་ལྟ་བྱང་ཕྱོགས་ནས་སླེབས་མཁན་དེ་འདྲ་འདུག་བ། དེ་འདྲ་རེད་ཤག་ལས་ཀ་བྱེད་མཁན་མང་ཆེ་འདྲ་བོ་ཅིག་ཨ་ནི་དེ་ཡང་མི་དེ་ཚོ་དཔེ་བཟང་པོ་འདུག་རེད་བ། ཨ་ནི་ཕྱི་གི་མི་ལ་ཡང་ཅིག་ག་སོག་རེད་བརྩི་བཀུར་ཞུ་སྟངས་ཡོད་ན་རེད་ཅིག་དེ་དཔེ་ཧ་ལས་པ་རེད་ཤག་ད་འདི་ངེད་ཀྱི་ང་རང་གི་ཚོར་བ་ཅིག་རེད། ད་ནང་བཞིན་འདི་ངོ་དེ་ཡང་ང་ཅིག་གི་ཕྱི་རྒྱལ་ནས་སླེབས་རྒྱུ་དེ་འདྲའི་གི་མི་ཁ་ཤས་ཅིག་མཉམ་དུ་སྐད་ཆ་བཤད་དུས་ཡང་ཁོ་རང་གི་བསམ་བློ་ཡང་ད་ག་རང་རེད་ཤག་ད་ཀེ་རེ་ལ་དེ་ཨ་ནི་ཅིག་ཡུལ་སྐོར་སྤྲོ་འཆམ་པའི་ས་ཆ་ཅིག་ཆགས་ཀྱི་འདུག་ད་ཀེ་རེ་ལ་ཁོ་རང་གི་ཡོང་ཁུངས་ཅིག་ཡོད་རེད་བ། མངའ་སྡེ་གི་ཡོང་ཁུངས་དེ་གཙོ་བོ་ཅིག་ད་ལྟ་ཡང་ཅིག་ཡུལ་སྐོར་སྤྲོ་འཆམ་པ་དེ་འདྲས་ཡོང་ཡ་ཅིག་ཡོད་རེད་བ། དེ་གནས་སྟངས་ཅིག་རེད་ཤག་ད་ང་རང་ཨ་ནི་ཅིག་དེ་ལས་ནས་ཨ་ནི་ཟླ་བ་གཅིག་མ་ཟིན་སྔོན་ལ་ཡ་ཅིག་བརྙན་ཐུང་འདི་འདྲས་རེད་བ། ང་རང་གིས་ད་ཅིག་མཚོ་ཁ་འགྲོ་རྒྱུ་འདྲ་བོ་དང་དེ་འདྲས་ཀྱི་བརྙན་ཐུང་འདི་འདྲས་བཟོས་བྱས་ཨ་ནི་ཅིག་སྤྱི་ཚོགས་དྲ་རྒྱ་ནང་བླུགས་དུས་ཙམ་པ་ང་རང་གི་ངོ་ཤེས་པ་དེ་འདྲས་དབྱིན་ཇི་དང་ཉི་ཧོང་གི་མི་དེ་ཚོས་མཐོང་དུས་ཙམ་པ་ཁོ་རང་གིས་འོ་ད་དེ་ཀེ་རེ་ལ་དཔེ་ཧ་ལས་པ་རེད། ཀེ་རེ་ལ་གི་ས་ཆ་དེ་དཔེ་སྐྱིད་པོ་རེད། མི་དེ་ཚོ་དཔེ་བཟང་པོ་འདུག་དེ་ཡིན་དུས་ང་ལོ་རྟག་པར་བཞིན་ཨ་ནི་ཀེ་རེ་ལ་ཡོང་གི་ཡོད་ལབ་ནས་ཨ་ནི་ཕ་གིར་ཡོང་དུས་ཙམ་པ་ཨ་ནི་ཁྱེད་རང་ཐུག་དགོས་པ་ལབ་མཁན་དེ་འདྲས་མི་དེར་མང་པོ་བྱུང་སོང་། ད་ཀེ་རེ་ལ་གི་ཅིག་ག་སོག་རེད་གནས་སྟངས་མདོར་བསྡུས་ཙམ་དེ་མ་མཚམས་བཞག་གི་ཡིན། ཨ་ནི་ད་ང་ཚོའི་གི་ཨོ་ནམ་རེད་བ། ཀེ་རེ་ལ་གི་ལོ་གསར་སྒང་ལ་ཡ་ཅིག་བཤད་པ་ཡིན་ན་ད་ཀེ་རེ་ལ་གི་ལོ་གསར་དེ་གི་ཅིག་རྒྱབ་ལྗོངས་ཅིག་ཡོད་རེད་བ། དེ་ལྷ་སྒྲུང་འདྲ་བོ་ཅིག་ནས་བྱུང་ཤག་རེད་བ། ད་དེ་ག་འདྲ་འདུག་ལབ་པ་ཡིན་ན་ད་ལྟ་དེ་ཀེ་རེ་ལ་ལ་ཡ་སྔོན་མ་རྒྱལ་པོ་ཅིག་བྱུང་འདུག་བ། རྒྱལ་པོ་དེ་མིང་ལ་ཡ་མ་ཧཱ་བ་ལི་ཅཀྲ་ཝར་ཏི་ལབ་ནས་ཁོ་རང་གི་མཚན་ལ་ཡ་དེ་འདྲ་ཞུ་འདུག་བ། མ་ཧཱ་བ་ལི་ཅཀྲ་ཝར་ཏི། ད་རྒྱལ་པོ་བ་ལི་ཅཀྲ་ཝར་ཏི་འདྲ་བོ་ཆ་བཞག་པ་ན་ཁོ་རང་གི་འབངས་མི་སེར་ལ་དཔེ་མི་སྲིད་བྱམས་སྐྱོང་བྱས། འབངས་མི་སེར་ཁོ་རང་ལ་དཔེ་དགའ་བོ་བྱེད་ཀྱི་འདུག་བ། ཨ་ནི་ཁོ་རང་ག་རེ་སྐད་གྲགས་འདུག་ལབ་པ་ན་ཁོ་རང་ཅིག་གཏོང་ཕོད་ཅན། ད་ང་ཚོ་གི་ཁ་སྐད་ལ་ཨ་ནི་ཅིག་ལག་པ་ཤང་པོ་ལབ་ཡོད་རེད་བ། ཁོ་རང་དཔེ་རྒྱལ་པོ་ལག་པ་ཤང་པོ་ཅིག་ཆགས་བསྡད་ཡོད་ས་རེད། ཨ་ནི་དེ་ཡིན་དུས་ཙམ་པ་མི་མང་གིས་ཁོ་རང་ལ་ག་རེ་ཞུ་བ་ཡིན་ན་རེད་བ། ག་རེ་སློང་བ་ཡིན་ན་རྒྱལ་པོ་གིས་གནང་རྐྱང་བྱེད་ཡོད་ས་རེད་བ། དེ་འདྲའི་གནས་སྟངས་ཅིག་རེད་ཤག་ད་ཡིན་པ་ནས་ལས་ད་ལྟ་དེ་བ་ལི་ཅཀྲ་ཝར་ཏི་རེད་བ། རྒྱལ་པོ་ཁོ་རང་གིས་སྦྱིན་པ་བཏང་ཡ་ཅིག་རེད་བ། དེ་སྦྱིན་པ་དེ་སེམས་གཏིང་ནས་བཏང་གི་མི་འདུག་བ། ད་ཁོ་རང་གིས་སྦྱིན་པ་བཏང་ཡ་དེ་ཁེངས་པས་སོ་སོ་ཁེངས་པ་ཡོད་ནས་ནི་སྦྱིན་པ་བཏང་གི་འདུག་བ། ད་ལྟ་ང་ཚོ་དབྱིན་ཇི་གི་ཨི་གོ་ལབ་རེད་བ། ཨི་གོ་ཁེངས་པ་ཡོད་བྱས་ནི་ཅིག་ག་སོག་རེད། ཅིག་སྦྱིན་པ་བཏང་ཡ་ཅིག་རེད་བ། ད་འཛམ་བུ་གླིང་འདི་ནང་ལ་རྒྱལ་པོ་ང་འདྲ་བོ་ཡོད་མ་རེད། ང་འདྲ་བོ་རྒྱལ་པོ་ཡག་པོ་དེ་འདྲ་ཡོད་མ་རེད། རེད་བ། ང་འདྲ་བོ་གི་གཏོང་ཕོད་ཅན་གྱི་ཨ་ནི་རྒྱལ་པོ་དེ་འདྲ་ཡོད་མ་རེད་ལབ་ནས་ཁོ་རང་གིས་ག་དུས་ནས་ཅིག་ཁེངས་པའི་ངང་ནས་དེ་འདྲ་ཅིག་བྱེད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ཡ། ད་ད་ལྟ་དེ་བཤད་སྲོལ་གཉིས་འདུག་ད་བཤད་སྲོལ་དང་པོ་དེ་ག་འདྲ་འདུག་ལབ་པ་ཡིན་ན། ཨ་ནི་བི་ཤི་ནུ། ད་ལྟ་ང་ཚོའི་གི་ལྷ་ཁྱབ་འཇུག་ལབ་རེད་བ། ད་ལྟ་ཕྱི་རོལ་པའི་གི་ལྷ། འདི་ཨ་ནི་ཁོ་རང་གི་ཨ་ནི་ཅིག་རྒྱལ་པོ་གི་ཁེངས་པ་ཡོད་པ་དེ་ཧ་གོ་བྱས་ཁོ་རང་དཔེ་སྙིང་རྗེ་དྲག་པོ་སྐྱེས་བྱས་ཨ་ནི་མར་མི་ཡུལ་ལ་ཕེབས་གསུང་ཡ་ཅིག་རེད་བ། དེ་བཤད་སྟངས་ཅིག་རེད་ཤག་གཉིས་པ་དེ་ཡང་ཅིག་ག་སོག་རེད། རྒྱལ་པོ་བ་ལི་ཅཀྲ་ཝར་ཏི་གིས་ཨ་ནི་ཅིག་མི་མང་ལ་དེ་འདྲ་ཡག་པོ་བྱས་སྦྱིན་པ་བཏང་དེ་འདྲ་བྱེད་དུས་ཙམ་པ་ཁོ་རང་གི་མཚན་སྙན་གྲགས་དཔེ་ཧ་ལས་པ་རྒྱས་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ཅིག་བི་ཤི་ནུ་རེད་བ། ལྷ་ཁྱབ་འཇུག་གི་འཁོར་གྱི་ལྷ་ཡ་དེ་ཚོས་ཀྱིས་ཨ་ནི་ག་སོག་རེད། ད་གལ་སྲིད་ཁོ་རང་གི་མཚན་སྙན་གྲགས་དེ་དེ་འདྲ་དཔེ་ཞེ་པོ་རྒྱས་པ་ཡིན་ན་མ་འོངས་པ་ལ་ཡ་ཨ་ནི་ལྷ་ཡུལ་ལ་ཡ་ཁོ་རང་གི་མཚན་སྙན་གྲགས་རྒྱས་བྱས་ཨ་ནི་ལྷ་ཡུལ་ལ་ཅིག་ག་སོག་རེད། གནོད་དེ་འདྲ་ཡོང་གི་རེད་ལབ་ནས་དེ་འདྲ་ཁོ་རང་ཞུ་མཁན་དེ་འདྲ་བྱུང་འདུག་བ། དེ་ཡིན་ཙམ་པ་ཡ་ད་ཅིག་བཤད་སྟངས་གཉིས་འདྲ་བོ་ཞིག་འདུག་ད་ག་འདི་བདེན་པ་ཡིན་ངས་མི་ཤེས་རེད་བ། ད་མདོར་ན་རེད་བ། ཨ་ནི་ཅིག་ག་སོག་རེད། ད་ལྟ་ལྷ་ཁྱབ་འཇུག་ཡོད་རེད་བ། ཁོ་རང་ཨ་ནི་ཝཱ་མ་ན་ལབ་ཡ་གི་བུ་ཆུང་ཆུང་ཅིག་ལ་སྤྲུལ་ནས་ཨ་ནི་མར་མི་ཡུལ་ལ་ཡོང་འདུག་བ། མི་ཡུལ་ལ་ཡོང་བྱས་ཨ་ནི་ཁོ་རང་གིས་ཨ་ནི་ཀིང་བཱ་ལ་ཅཀྲ་ཝར་ཏི་རེད་བ། རྒྱལ་པོ་བཱ་ལི་ཅཀྲ་ཝར་ཏི་གི་གམ་དུ་ཨ་ནི་བཅར་བྱས། རྒྱལ་པོ་རིན་པོ་ཆེ་ཨ་ནི་ང་ལ་ཡ་ཨ་ནི་ས་གོམ་པ་གསུམ་ཅིག་གནང་རོགས་གནང་དེ་འདྲ་ཞུས་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་རྒྱལ་པོ་གིས་ཨ་ནི་ཅིག་ག་སོག་རེད། ཨ་ཙི་ད་དེ་སྤུ་གུ་ཆུང་ཆུང་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ཡ་གོམ་པ་གསུམ་གྱི་ས་ལབ་ན་དཔེ་ཉུང་ཉུང་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་གིས་ད་དེ་འགྲིག་གི་རེད་ལབ་ནས་ཁོ་རང་གིས་དེ་འདྲ་ཞུས་དུས་ཙམ་པ་ཨ་ནི་རྒྱལ་པོ་བཱ་ལི་ཅཀྲ་ཝར་ཏི་ཁོ་རང་གི་དགེ་རྒན་ད་བྲམ་ཟེ་ཡོད་རེད་བ། དེ་གིས་ཨ་ནི་རྒྱལ་པོ་ལ་ཨ་ནི་ག་སོག་རེད། རྒྱལ་པོ་རིན་པོ་ཆེ། ད་དེ་གནང་ན་འགྲིག་གི་མི་འདུག་གང་ཡིན་ཟེར་ན་བུ་དེ་ཕལ་ཆེར་ཕལ་ཆེར་ལྷ་ཁྱབ་འཇུག་གི་སྤྲུལ་པ་རེད་ཤག་དེ་ཡིན་དུས་ཙམ་པ་ཡ་དེ་གནང་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་དེ་འདྲ་གསུངས་འདུག་བ། ཡིན་པ་ཡིན་ན་ལ་རྒྱལ་པོ་ཁོ་རང་ཁེངས་པ་དང་དེ་འདྲ་ཡོད་བྱས་ཡང་ག་ཞུ་རེད། ད་དགེ་རྒན་ཁྱེད་རང་ག་རེ་ག་རེ་གསུང་གི་ཡོད་ཟེར་བ། ག་རེ་གསུང་གི་ཡོད། ངས་ད་ལྟ་བར་དུ་སུ་གང་ཅིག་ལ་མེད་ལབ་མྱོང་མེད། དེ་ཡིན་དུས་ཙམ་པ་ཡ་འདི་གནང་ན་ཁྱད་པར་ཡོད་མ་རེད། དེ་གི་ཅིག་སྐྱོན་འདྲ་བོ་དེ་འདྲ་བཟོ་གི་མ་རེད། དེ་འདྲ་བྱས་བྱས་ཨ་ནི་ག་སོག་རེད། ད་ལྟ་ཁོ་རང་གི་ཧུ་ཏི་འདུག་བ། ང་ཚོ་གི་ཇ་བླུགས་ས་ཧུ་ཏི་ཡོད་རེད་བ། དེ་འདྲ་འདྲ་བོ་ཅིག་ཡོད་ས་རེད་བ། དེའི་ནང་ལ་ཆུ་དེ་ནི་མར་འདུག་མར་ཤོར་བྱས་ས་སྒང་ལ་འཁྱེལ་བ་ཡིན་ན་ད་དེ་ག་སོག་རེད། སྦྱིན་པ་དེ་ཨ་ནི་གནང་བ་ད་བརྩི་གི་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ག་སོག་རྒྱལ་པོ་གི་ཧུ་ཏི་དེ་འདུག་བྱས་བྱས་ཆུ་མར་ཤོར་རོགས་བྱེད་དུས་ཙམ་པ་ཡ་ཨ་ནི་དགེ་རྒན་དེ་ཨ་ནི་ཅིག་སོ་སོ་གི་རྫུ་འཕྲུལ་འདྲ་བོ་ཅིག་བྱས་བྱས་རེད་བ། ཅིག་སྔགས་དང་དེ་འདྲ་གི་ནུས་པ་གིས་ཨ་ནི་སྦྲང་བུ་ཅིག་ལ་གྱུར་བྱས་ད་ལྟ་གི་ཧུ་ཏི་གི་ཁ་ཅིག་ཡོད་རེད་བ། དེ་ནང་ལ་བཀག་བཞག་འདུག་བ། རྒྱལ་པོ་གིས་ཨ་ནི་ཅིག་ག་སོག་ད་ལྟ་ཝཱ་མ་ན་ལབ་ཡ་བུ་ཆུང་ཆུང་དེ་ལ་འོ་ཙི་ད་ཆུ་འདུག་མར་ཤོར་ན་ཆུ་མར་ཐོན་གི་མི་འདུག་དེ་འདྲ་གསུངས་དུས་ཙམ་པ་ཡ་ཝཱ་མ་ན་ཁོ་རང་གིས་ཨ་ནི་ཅིག་རྩྭ་དེ་འདྲ་ཅིག་འཁྱེར་བྱས་རེད་བ། ཨ་ནི་ཅིག་ད་ལྟ་ཧུ་ཏི་གི་ཁ་ཅིག་ཡོད་རེད། དེ་གཙང་མ་བཟོས་འདུག་བ། དེ་གཙང་མ་བཟོས་ཚར་བ་དང་ཨ་ནི་རྒྱལ་པོ་གིས་འདུག་ཆུ་མར་འདུག་ཤོར་དུས་ཙམ་པ་ཆུ་དེ་མར་ས་ལ་འཁྱེལ་བ་འགོ་བཙུགས་པ་དང་ཨ་ནི་ད་ལྟ་ཝཱ་མ་ན་ལབ་ཡ་གི་བུ་ཆུང་ཆུང་དེ་དཔེ་ཆེན་པོ་ཆགས་ནས་རེད་བ། གཟུགས་པོ་དཔེ་དེ་འདྲ་ཆེན་པོ་ཆགས་བྱས་ཁོ་རང་གིས་ཨ་ནི་རྐང་པ་ཅིག་དང་པོ་ཅིག་ཡོད་རེད། གོམ་པ་དང་པོ་དེ་ཨ་ནི་འཛམ་བུ་གླིང་གང་ས་ལ་སྤོས་འདུག་བ། གོམ་པ་གཉིས་པ་དེ་ལྷ་ཡུལ་ལ་སྤོས་འདུག་བ། ཅིག་ནམ་མཁའ་གང་ས་ལ་སྤོས་ཡ་ཞིག་ད་གོམ་པ་གསུམ་པ་དེ་ག་པར་སྤོས་ག་ལབ་དུས་ཙམ་པ་ཨ་ནི་རྒྱལ་པོ་བཱ་ལི་ཅཀྲ་ཝར་ཏི་གི་སྒོ་སྒང་ལ་མར་མནན་བྱས་རེད་བ། ཁོ་རང་མར་ས་འོག་ལ་མནན་བཞག་འདུག་བ། ཨ་ནི་ཀླུ་ཡུལ་ལ་ད་ཀླུ་ཡུལ་ལ་བཏང་རེད་འགྲོ་བ། དེ་འདྲ་ཞིག་བཤད་སྲོལ་འདྲ་བོ་ཞིག་འདུག་ཨ་ནི་ཁོ་རང་གིས་ཨ་ནི་ག་སོག་རེད། མར་ས་འོག་ལ་མ་མནན་གོང་ལ་ཡ་རྒྱལ་པོ་ཁོ་རང་གིས་ལྷ་ཁྱབ་འཇུག་ལ་ཡ་ཅིག་རེ་བ་ཅིག་བཏོན་འདུག་བ། ད་རེ་བ་དེ་ག་རེ་འདུག་ལབ་པ་ཡིན་ན་ཁོ་རང་ཨ་ནི་ལོ་གཅིག་ནང་ལོགས་ལ་ཡ་ཨ་ནི་ཁོ་རང་གི་ཀེ་རེ་ལ་གི་མི་མང་ཨ་ནི་ཅིག་ལྟ་ག་ཡོང་ཡ་གི་འདི་འདྲའི་ཅིག་གོ་སྐབས་ཅིག་གནང་རོགས་གནང་འདི་འདྲ་ཞུས་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ད་ལྟ་ཨོ་ནམ་ལབ་ཡ་ཅིག་ཡོད་རེད་བ། ཨོ་ནམ་ཀེ་རེ་ལ་གི་ལོ་གསར་ཅིག་ཡོད་རེད་བ། དེ་སྲུང་བརྩི་བྱས་ཏེ་བདུན་ཕྲག་གཅིག་སྲུང་བརྩི་བྱེད་ཀྱི་འདུག་བ། ད་དེ་བདུན་ཕྲག་གཅིག་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་རྒྱལ་པོ་ཡོད་རེད་བ། བཱ་ལི་ཅཀྲ་ཝར་ཏི་ཁོ་རང་ཨ་ནི་ཚུར་ཨ་ནི་ཁོ་རང་གི་མི་མང་ལ་ཡ་ཅིག་ལྟ་ག་ཡོང་ཡ་ཅིག་ཡོད་རེད་བ། འདི་གི་ཉིན་མོ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ཡ་བདུན་ཕྲག་གཅིག་དེའི་ནང་ཚུད་ལ་ཡ་ཀེ་རེ་ལ་གི་ཅིག་ག་སོག་རེད། ནང་ཨ་ནི་ཚོང་ཁང་ཟ་ཁང་ཨ་ནི་ཚང་མ་ལོག་གི་ཕྱི་ལོགས་ལ་ཡ་ཅིག་མེ་ཏོག་གི་རི་མོ་དེ་འདྲ་བྲིས་བྱས་འདི་གི་ཕར་ཕྱོགས་ས་དེ་ལ་ཨ་ནི་ཅིག་རྒྱལ་པོ་ཁོ་རང་གི་པར་དེ་འདྲ་སྦྱར་བྱས་ཨ་ནི་ཅིག་ག་སོག་རེད། ད་ལྟ་དེ་ལོ་མ་སྒང་ལ་ཡ་ཁ་ལག་དེ་འདྲ་འདུག་བ། ཁོང་ཚོ་གི་ས་དེ་ཡ་ཡིན་ན་ཅིག་ལབ་ཀྱི་འདུག་བ། འདི་འདྲའི་ཨ་ནི་བཞག་བྱས་རེད་བ། ཨ་ནི་རྒྱལ་པོ་ཡོང་གི་ཡོད་རེད། རྒྱལ་པོ་ཀེ་རེ་ལ་གི་མི་མང་ལ་ཨ་ནི་ཅིག་ཐུག་ག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་ཨ་ནི་ཅིག་སྣེ་ལེན་ཞུ་ཡ་ཅིག་ཡོད་རེད་བ། འདི་བྱས་ཆེད་དུ་ཨ་ནི་ད་ག་ནང་བཞིན་ཅིག་མར་མེ་སྤར་སྤོས་སྤར་དེ་འདྲ་བྱས་བྱས་ཁོ་རང་ལ་མཆོད་བྱས་ཡ་ཅིག་ཡོད་རེད་བ། དེ་འདྲ་གི་གནས་སྟངས་ཅིག་རེད་ཤག་རྣམ་པ་ཚོ་དེ་ནས་ད་ཀེ་རེ་ལ་གི་ཨོ་ནམ་གི་ལོ་གསར་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ད་ག་རང་རེད་ཤག་ད་ད་ལྟ་སྒྲུང་ཅིག་ཡོད་རེད་བ། ཀེ་རེ་ལ་གི་རྒྱལ་པོ་གི་སྒྲུང་ཅིག་ཡོད་རེད་བ། དེ་དང་ཨ་ནི་ང་ཚོའི་གི་ནང་པའི་གི་ཅིག་ག་སོག་ལོ་རྒྱུས་འདྲ་བོ་ཅིག་དེ་ལ་བསྟུན་ནས་སྐད་ཆ་ཅིག་བཤད་པ་ཡིན་ན་རེད་བ། ཨ་ནི་སྔ་མ་ཡ་ཅིག་བྲམ་ཟེ་གཉིས་བྱུང་འདུག་བ། ད་ཁོ་རང་གཉིས་མུ་སྟེགས་པའི་བྲམ་ཟེ་རེད་བ། ཕྱི་རོལ་པའི་བྲམ་ཟེ་གཉིས་བྱུང་འདུག་བ། ཨ་ནི་ཁོ་གཉིས་སྤུན་ཀྱག་རེད་ཤག་རེད་བ། ཡང་ཆེ་བའི་གི་མིང་ལ་ཡ་ཐུབ་བཙུན་སྒྲུབ་བྱེད་བྱས། ཆུང་བའི་མིང་ལ་ཡ་བདེ་བྱེད་བདག་པོ། ཁོ་རང་གཉིས་ད་ཕྱི་རོལ་པའི་གི་ཅིག་གཞུང་ལུགས་དང་དེ་འདྲ་དཔེ་མཁས་པ་རེད་འདུག་བ། ཕྱིས་སུ་ཁོ་རང་གཉིས་ཀ་ཨ་ནི་ཅིག་ནང་པ་ལ་འགྱུར་ཡ་གི་དེ་འདྲས་ཅིག་བྱུང་ཡོད་ས་རེད། ད་ད་ལྟ་དེ་ཆེ་ཡ་ཅིག་འདུག་བ། ཁོ་རང་སྤུན་ཀྱག་ཆེ་ཡ་ཐུབ་བཙུན་སྒྲུབ་བྱེད་ལབ་ཡ་ཞིག་འདུག་བ། ཐུབ་བཙུན་སྒྲུབ་བྱེད་ལབ་ཡ་དེ་གིས་ཨ་ནི་ཁོ་རང་གིས་ད་ལྟ་ཅིག་ཁྱད་པར་འཕགས་བསྟོད་ལབ་ཡ་དེ་འདྲ་ཅིག་བརྩམས་འདུག་བ། དེ་ཡིན་དུས་ཙམ་པ་ཡ་དེའི་ནང་ལོགས་ལ་ཨ་ནི་ག་རེ་གསལ་འདུག་ལབ་པ་ཡིན་ན། ད་ལྟ་སྤུན་ཀྱག་ཆེ་ཡ་ཅིག་ཡོད་རེད་བ། ཐུབ་བཙུན་སྒྲུབ་བྱེད་ལགས་ཀྱིས་ཨ་ནི་ཕྱི་རོལ་པའི་གི་གཞུང་ལུགས་དང་ཨ་ནི་ནང་པ་སངས་རྒྱས་པའི་གཞུང་ལུགས་གཉིས་ཕར་ཚུར་བསྡུར་དུས་ཙམ་པ་ཡ་ཅིག་ག་སོག་རེད། ཅིག་ནང་པ་སངས་རྒྱས་པ་དེ་དཔེ་ཁོ་རང་ལྷག་ག་ཡིན་པ་དེ་འདྲ་ཁོ་རང་གིས་གསལ་འདུག་ད་འདི་གི་ཨ་ནི་ད་ལྟ་ཚིགས་བཅད་དེ་ཨ་ནི་ནང་ལོགས་ལ་ད་ཁོ་རང་གིས་དཔེ་འདྲ་བོ་བཞག་བྱས་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ཨ་ནི་ལྷ་ཁྱབ་འཇུག་གིས་ཨ་ནི་ཅིག་མར་ཡོང་བྱས་ཨ་ནི་ད་ལྟ་རྒྱལ་པོ་དེ་ཨ་ནི་དཔེ་ད་ས་འོག་ལ་གནས་མལ་འདྲ་བོ་ད་དེ་འདྲ་བྱས་འདུག་ཟེར་བ། ད་སངས་རྒྱས་ཁྱེད་རང་འདྲ་བོ་ཡིན་ན་དེ་འདྲ་རྩ་བ་ཉིད་ནས་གནང་གི་མ་རེད་ཟེར་བ། དེ་འདྲ་འདྲ་བོ་ཅིག་བྱས་བྱས་ཨ་ནི་ཚིགས་བཅད་དེ་འདྲ་འདྲ་བོ་ཅིག་བྲིས་ཤག་ད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ངའི་བརྙན་ཐུང་ ཁྱེད་རང་ཚོས་སྤྲོ་བོ་བྱུང་བ་ཡིན་ན་ཨ་ནི་like, subscribe, share བྱེད་རོགས་གནང་ཞུ་ཡ་ཡིན། རྣམ་པ་ཚོ་ཐུགས་རྗེ་ཆེ། ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན།